The nature of our life is we do not know what is going to happen in the next moment. Life is unpredictable. Life is mysterious, and that is what makes the life more and more interesting. No matter how good you are, no matter how talented you are, there are some times and there will be some times that things won't go in your way. Life will give you hard kicks. Okay, ད་ང་དེ་ངེད་ཀྱི་རོགས་པ། आपका नाम क्या है? अशोक। विश्वास। विश्वास। विश्वास དེ་ཐུག་སོང་ར། ཁོ་རང་བི་ཀ་ནེར་ནས་རེད་ཤག་ཨ་ནི་ད་ལྟ་ཁོ་རང་ཡང་ད་ལྟ་འདི་རེད་འདུག་ད་ཝུ་ལན་ག་ཅིག་ཐག་པ་བཙོང་མཁན་དེ་འདྲ་རེད་ཤག་ར། ཝུ་ལན་གྱི་ད་རོ་མེ་ཊི་རི་ཡལ་བཙོང་མཁན་ཡོད། འོ་འདི་ཁོ་རང་རེད་ཤག་ར། ཨ་ནི་ད་ང་ཚོ་སྐད་ཆ་བཤད་ཀྱི་བཤད་ཀྱི་ད་ལྟ་ཁོ་རང་ཇ་པན་ནས་སླེབས་ཚར་ཟེར་ཤག་ར། ཨ་ནི་ང་ཚོ་སྐད་ཆ་བཤད་ཀྱི་བཤད་ཀྱི་འདུག་ཕྱིན་འཆམ་པོ་འདྲ་བོ་ཅིག་ཆགས་སོང་། འོ་འདི་རེད་ཤག་ར། ཁོ་རང་ཅིག་དེ་རེད་ཤག་ཨ་ནི་ཕེག་ཊི་རི་ད་ཚང་མ་འདུག་དེ་ར་ནི་བ་ཛར་ལ་རེད་འདུག་ད། ལགས་སོ། ད་ང་རྗེས་ནས་དུས་ཚོད་རག་ན། टाइम मिला तो मैं आऊँगा वहाँ पर। जरूर, जरूर। है ना? नंबर यही है ना? हाँ, यही नंबर है। हाँ। आप मेरा व्हाट्सएप पे ऐड कर लीजिए। अच्छा, पूरा जापान घूम के आया? हाँ, जापान काम? ऊन के लिए, काम के लिए। नहीं, काम तो वो है ना, एक एक्सक्यूज है ना, घूमना भी हमारे लिए। सही बात है। हाँ, है ना? वो तो कैसा है जापान, कैसा जगह? जापान बहुत बढ़िया, बहुत बढ़िया कंट्री है, बहुत साफ है, वहाँ के लोग बहुत बहुत अच्छे हैं। मतलब वो मैंने सुना है कि वहाँ के लोग बहुत रिस्पेक्टफुल है, जैसे जहाँ जाते हैं ना, ऐसे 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 करते हैं ना। अरिगातो गोज़ाइमासु, ऐसे ऐसे करते हैं। अच्छा, थोड़ा बहुत आता है आपको लैंग्वेज? थोड़ा बहुत सुनते हैं तो समझ में आ जाता है थोड़ा बहुत। हाँ। और तिब्बत में गए आप? नहीं, तिब्बत नहीं। तिब्बत नहीं गया? नेपाल गया हूँ, चाइना गया हूँ, तिब्बत नहीं गया। अच्छा, चाइना गया। हाँ, चलो चलो, आपका ये बिजनेस बहुत बहुत सक्सेस रहे। चलो, बहुत मेरा वो है, क्या बोलते हैं, प्रे है। और ज़रूर टाइम मिला तो मैं आऊँगा। देखो जी, འདི་རེད་ཤག་ར། ནམ་བར་རེད་ཤག वेट करता हूँ, वेट करता हूँ। चलो, thank you. धन्यवाद। འདི་རེད་ཤག་ཁོ་རང་གི་ཨེ་ཌེ་རེ་སི་དོ། ཨོ་ཁེ། ད་སླེབས་སོང་བི་ཀ་ནེར་ལ། ང་གཉིས་འདུག་ཕྱིན་ནས་སྐད་ཆ་བཤད་བསྡད་པ་ད་ཁོ་འགྲོ་སོང་དེ། བི་ཀ་ནེར་ལ་སླེབས་སོང་ལ་ཡིན། ད་ད་ད་ཅ་ལག་འདི་ཚོ་ཕར་ཚུར་སྟོན་དགོས་ར། ཨོ་ཁེ། ད་ད་ཊེན་འདི་ནང་སླེབས་རོགས། འདི་དྲན་སྐྱེ། ད་ལྟ་ནེཊ་ཕི་ལིགས་ནང་ལྟད་མོ་ཞིག་སླེབས་འདུག་ད་ཀིལ་ལས་འདུག་འོ་འདི་ནང་ལོགས། ཨོ་མ་ག་འདྲ་ཞེ་དྲག་ཚོགས་པ་སྲིད། ཝ་ལ་ཡ་ཆོ། ཨོ་ཁེ། ད་ད་ལྟ་སླེབས་སོང་ར། སྟབས་བདེ་པོ་བྱས་ནས་འབྱོར་སོང་། ད་ལྟ་ཕར་འགྲོ། དང་པོ་འགྲམ་དེ་བ་ཅིག་རུམ་ཅིག་འཚོལ་དགོས་ཡོད། རུམ་ཅིག་འཚོལ། ཕར་འགྲོ་རོ། འོ་དེ་ད་ལྟ་སྙིང་རྗེ་ཁོ་རོགས་པ་དེ་རོགས་པ་ཆགས་ཡ་ཅོ་སྐད་ཆ་བཤད་ནས་ཡོད། ཁོ་སྙིང་རྗེ་འདི་རེད་ཤག་ཡ། ད་སྙིང་རྗེ་ལབ་ན་འབྲེལ་བ་ད་མི་འདུག་རོ། ཝུ་ལན་ག་ཅིག་ཡོད། ཝུ་ལན་ག་ཅིག་སྐུད་པ་ཡོད། སྐུད་པ། ལུག་ཁོ་རང་གི་སྐུད་པ་ཡོད། དེ་འདྲས་བཙོང་མཁན་རེད་ཤག་རོ། ཅ་ལག་ཚང་མ་ཕྱི་ལོགས་ནས་སླེབས་ཀྱི་འདུག་འོ་འདི་རེད་ཤག་དེ་ཁོ་དུས་ཚོད་ཡོད་ན་ཤོག་ལབ་སོང་། ཨ་ནི་རྗེས་ལ་ལྟ་ཡ་ད་རག་གི་འདུག་དུས་ཚོད་རག་གི་འདུག་དང་པོ་སོ་སོ་ལས་ཀ་དེ་གལ་ཆེ་རོ། འདི་ལས་ཀ་དེ་ཚང་མ་རག་པ་ད་པ་ཆེ་རོ། ཨོ་ཁེ། ཨོལ་མོ་སི་སླེབས་སོང་ད། चलो भाई। འདི་ད་ལྟ་ཊེན་ཕར་ཕྱོགས་ནས་བཀག་སོང་། ང་ཚོ་ད་ལྟ་ཕར་ཕྱོགས་སར་འགྲོ་ཡ་རེད་ད། འདི་རྒྱབ་དེ་ནས་རེད། Bikaner Junction, Dadar Express from Lalgarh to Ahmedabad to Dadar is running on time. It is expected to arrive. བི་ཀ་ནེར་ཇང་ཤན་སླེབས་སོང་། Let's go. ད་ཕར་ཁ་ཐུག་འགྲོ་རོ། ཨ་ནི་རུམ་ཞིག་བལྟ། རུམ་ཞིག་བལྟ། ཨོ་ཁེ། ད་ད་ད་རུམ་རག་སོང་། སྔོན་མ་ད་ད་ང་བི་ཀ་ནེར་ལ་ད་ད་ངའི་རོགས་པ་ད་ད་ཚུལ་ཁྲིམས་དང་ང་ཚོ་སླེབས་དུས་སྐབས་སུ་ལ་རུམ་ཅིག་ཡོད་རེད། འོ་འདི་རུམ་འདི་ད་ག་རང་རག་སོང་། ཨ་ནི་ཨེ་སི་ཡོད་རེད། ཨ་ནི་རུམ་ཆེན་པོ་འོ་སོ། ཨ་ཉལ་ཁྲི་འདི་གམ་ཆེ་ར། མི་གཉིས་ཌབ་བལ་བེཌ་བྱས། ཨ་ནི་ཉི་མ་གཅིག་ལ་སྒོར་མོ་800་རེད་ཤག་རོ། ཨ་ནི་རུམ་ནང་ལོགས་ལ་ངེད་ལ་དྲི་མ་ཏིས་ཅིག་ཁྱད་མཚར་འདྲ་ཞིག་ཁ་གི་འདུག་ལབ་ཡིན་པ། ཨ་ནི་ཁོས་རུམ་ཕི་རེ་ཤི་ནར་ཁྱེར་སླེབས་པ་ལ། གསང་སྤྱོད་འདི་འདུག་འདུག་རོ། སྒོར་མོ་800་ལ་འདི་འགྲིག་འདུག་ད་གཟུགས་པོ་ཕི་རེ་ཤི་ཨབ་ཅིག་བྱས་རོ། Let's see. ད་ད་ལྟ་ཏིས་ཅིག་ལས་ཀ་འགོ་བཙུགས་རོ། ཨོ་ཁེ། ཨོ་ཁེ། ད་ཕི་རེ་ཤི་ཨབ་བྱས་ཚར་སོང་། གཟུགས་པོ་སྐྱིད་པོ་ཅིག་བཀྲུས་ཡིན་པ། གཟུགས་པོ་སྐྱིད་པོ་ཅིག་བཀྲུས། སན་སི་ཀི་རིན་ཏིས་མང་ཙམ་བྱུགས་ཡིན་པ། ད་དེ་ལ་ཚ་བ་ཡོད་ཡོད་འདུག་རོ། ཨ་ནི་ངས་དེ་ལ་གནམ་གཤིས་ག་ཚོད་ཡིན་མིན་རྣམ་པ་ཚོ་ལ་སྟོན་དགོས་རོ། དེ་ལ་ད་ལྟ་ཊེམ་པ་རེ་ཅར་བི་ཀ་ནེར་རེད་ད། ཨ་མ་བི་ཀ་ནེར་ད་ལྟ་30་རེད་ཤག་ཌིག་རི། 30་རེད་དོ། ང་ཚོ་ཡར་སྦིར་ལ་ཡིན་ན་21 22་འདྲ་བོ་ཡིན་པ། ཨ་ནི་ད་དེ་ལ་གནམ་གཤིས་ཨོ་ཚ་ཚད་སུ་ད་30། ཨ་མ་ཆུ་ཚོད་2་པ་བར་དུ་ད་ཌིག་རི་40་ཆགས་ཡོད་དོ། ཝའོ། ཡོད་ཚ་བ་འདུག་དོ། སན་སི་ཀི་རིན་བྱུགས་ཡིན་པ། ཨོ་ཁེ། ད་འདུག་བྱས་ནས་མ་ཞོགས་ཇ་ཅིག་ཟ་ག་འགྲོ་ར། Let's go. ཨོ་ཁེ། ད་ང་ད་ལྟ་དེ་ང་ཚོ་ད་ལྟ་རོགས་པ། ངེད་ཀྱི་ད་ལྟ་རོགས་པ་ཡོད་ར། ཁྲོམ་ས་བཙོང་ས་འོ་འདི་ཁོ་རང་ཚོ་ཁང་པ་འདི། ཁང་པ་ཡོད་ཚ་བོ་ཅིག་ར་ཞིག་གི་ལོན་ཇི་འདྲ་བོ་ཅིག་རི་སོར་འདྲ་བོ། འདི། འདི་ལ་ཀུ་ཤུ་འདྲ་བོ་ཅིག་སྐྱེས་ཤིག་གི་རེད་མཐོང་དེ་རྣམ་པ་ཚོ། ཨ་ནི་འདི་ད་ལྟ་ཤིང་སྡོང་འདི་རེད་ཤག་ནིམ་ག་ཅིག་རེད་དོ། ནིམ་ག་ཅིག་རེད་ཤག་ད་ད་ལྟ་དེ་ཞོགས་ཇ་ཟ་རོ། ཨ་ནི་ལས་ཀ་འགོ་བཙུགས་ཡ་རེད་ད། འདི་སྦག་སྦག་འདི་ཚོ་ཚང་མ་འདིར་ད་སན་ཌེ་མར་ཀེ་ཊི་གི་སྦག་སྦག་རེད། ཁང་པ་ཡག་ཐག་ཆོད་འདུག་གོ། ང་ཚོ་བི་ཀ་ནེར་ལ་ལོ་སྟོབས་ན་དེ་ཁང་པ་ངས་ཅིག་སྔས་མ་བསྡད་ས་ནང་ཅིག་ཡོད་འདི་འགྲམ་ལ་རེད་རོ། ང་ཚོ་བི་ཀ་ནེར་ལ་སྟོབས་ན་དེ་བསྡད་ཚར་ནི་ཁང་པ་དེ་འདྲས་འགྲོ་ད་མཐོང་དགོས་མ་སི་ལ་ཡ་ཅོ། དེ་པ་རའི་ཝེ་སི་དཔེ་ཡག་པོ་འདུག་གེ་ཊི་འདི་དོ། ཨ་ནི་དེ་འདྲས་ཕྱིན་བསྡད་ས་དེ། དེ་འདྲ་ཡང་ན་དཔེ་ཡག་པོ་འདུག་ག་འདི་ད་ལྟ་ནིམ་རེད་ད་ནིམ། ནིམ་འདི་ཡང་བེད་སྤྱོད་ཞུ་ཡོད་ད། འདི་ནི་ཕ་འདི། རྒྱབ་ལ་དེ་འདྲ་འདྲ་ཞིག་འདུག་བོན་ཌི་དཔེ་ཡག་པོ། སེབ་ཊི་རེད། ཁྱི་ཞིག་རེད། འདི་རྒྱབ་ནས་འགྲོ་ས་དོ་འདི་གང་ལས་ནང་ཚང་མ་རེད། ཨོ་ཁེ། ད་ད་ལྟ་ཞོགས་ཇ་ཟ་རོ། ཨ་ནི་ལས་ཀ་འགོ་ཚུགས་ཡིན་རོ། རི་སོར་ཊི་འགྲོ་འདུག་ད། ཁང་པ་རི་སོར་ཊི་འགྲོ་འདུག་ད་རི་སོར་ཊི། आ गया अपना पुराना घर, ये देखो। ད་ནང་དེ་སླེབས་སོང་། हाँ, ये है अपना घर। དོ། ད་དེ་སླེབས་སོང་རོ། ཨ་འདི་ཁང་པ། दादी बैठा है। और लक्ष्य, लक्ष्य तो बहुत स्मार्ट हो गया भाई। དེ་ད་ང་ད་ལྟ་དེ་ཁོ་ཚོ་ཅ་ལག་དེ་ཚོ་ཕར་བཏོན་ཡིན་པ། ཅ་ལག་ངེད་ཀྱི་ཅ་ལག་དེ་གཅིག་འདི་ནང་བཞག་ཡོད་ད། སྒམ་འདི་ནང་ཡོད་རེད། དེ་དོ། འདི་དེ་འདི་ཚང་མ་ངའི་ཡོད་རེད། སྒམ་འདི་དོ། ཡང་ངའི་ཊི་ཤར་ཊི་དང་ཁམ་པ་ལ་འདི་ཤ་སྒམ་འདི་གཅིག་འདི་རེད། གཅིག་སྒམ་འདི་རེད། ཨ་ནི། ཅ་ལག་ཁ་ཤས་ཅིག་ངས་འདི་ནང་བླུགས་ཡོད་ར། ཀའུན་ཊར་འདི། ཅ་པལ་ཕུད་པ་དང་འདི་ཁོང་ཚོ་གི་ལྷག་ལྷག་ནས་མི་བྱེད། འདི་ལ། ཅ་ལག་ཚང་མ་ངས་ག་ཅི། འདི་ལ་བཞག་ཡོད་དེ། ཨ་མ་ཅ་ལག་འདི་ད་ཐུང་གོ་ར་མི་ནུས་མ། དེ་ཅ་ལག་ཚང་མ་འདི་ནང་བླུགས་ཡོད་དོ། ཅ་ལག་ཡོད་མང་པོ་འདུག་ཨོ་ཁེ། ད་ཅ་ལག་འདི་ཚོ་རེ་རེ་བཞིན་དུ་སྟོན་འོང་ར། ད་ང་རང་བྱས་ར་ད་མི་མི་འདུག་རོགས་པ། ཨ་མ་གི་སྔོན་ན་དཀོན་མཆོག་གསུམ། ལྡེ་མིག་གཅིག་སྒོ་ཕྱེ་སོང་། ལྡེ་མིག་གཉིས་འདི། འདི་མི་འདུག་ཡ་དཀོན་མཆོག་གསུམ། ད་ལྡེ་མིག་འདི་དགོང་ཇ་གཏོར་ར་རེད་ཤག་ཐབས་ཤེས་གཞན་པ་མི་འདུག་འདི་ལྡེ་མིག་འདི་རོ་བར་འདུག་ཨོ་ཁེ། དགོང་ཇ་བཅག་བཞག་ཡིན་པ། འདི། ད་འདི་ཅ་ལག་ལྷག་རྒྱུ་ཚང་མ་འདི་རེད་རོ། ཅ་ལག་འདི་ཚོ། འདི་ཚོ་གསར་པ་གསར་རྐྱང་རེད་ཡ། གསར་པ་གསར་རྐྱང་བཙོང་ནས་འགྲིག་གོ་ད་འདི་ཚོ། དེ། ཚོད་ལྟ་འདི་མ་ནས་ལ་མང་པོ་ལྷག་སོང་། ད་འདི་ཅག་ ཨོ་ཁེ། ད་ངེད་ཀྱི་ད་ལྟ་ཁྲོམ་ས་གི་ཅ་ལག་ཚང་མ་འདི་ན་ཡོད་རེད། ཀའུན་ཊར་བྱས། ལྕགས་བྱས། འདི་ཆ་ཚང་ཅིག་བསྡད་བཞག་ཡོད། ད་འདི་ཚང་མ་སྟོན་དགོས་ཀྱི་རེད་རོ། ནང་ལོགས་གློག་མི་འདུག་ད་བ་རེ་བ་རེ་ཅིག་སྟོན་ཡ་ད་འདི། वो बैलगाड़ी वाला है ना, बैलगाड़ी वाला, उसको बुलाना पड़ेगा। वो, हाँ। हाँ, कहाँ हो जाहुल? हाँ, यहीं बैठा हूँ, दर्जी मंदिर के पास है। अच्छा, आ जाना नीचे, मेरा घर पुराना वाला घर है ना? हाँ, हाँ। हाँ, वहाँ आ जाना अभी। आ रहा हूँ मैं। अभी कितना टाइम लगेगा? अभी आ जाऊँ क्या? हाँ, अभी आ जा, सामान निकालना है ना। हाँ, 10 मिनट में आ रहा हूँ। अच्छा, ठीक है। वो साथ साथ में मेरा मदद करेगा ना? हाँ, सामान निकालने में। Quando você sorriu, chorei. Eu nunca pude imaginar que isso fosse acontecer. अभी बीकानेर का पानी, बीकानेर का पानी बहुत अच्छा है। पिया था ना? ये दे, बीकानेर की ཆུ་དང་ང་རང་ཚོའི། मज़ा आ गया। བི་ཀ་ནེར་གྱི་ཆུ་རེད་ད་རོ། ཞིམ་པོ་རེད། ཁོང་ཚོ་ཆུ་ཡོད། ཏིས་ཅིག་ཁ་ལོ་ཧེ་བི་འདྲ་ཅིག་ཡོད། ཏིས་ཅིག་མི་ནི་རལ་གྱི་དྲི་མ་ཁ་བྲོ་བ་ཅིག་ཡོད། འོ་འདི་ལི་རེད་ར། ཨོ་ཁེ། ད་ཀོན་ཊི་ནིའུ་བྱེད་རོགས་ལས་ཀ། A montanha quando chega, voou, voou. Passarinho da montanha quando chega, voou, voou. Passarinho da montanha quando chega, voou, voou. Passarinho da montanha quando chega, voou, voou. Que vem. ཨ་མ་ཀྱེ། ད་ད་མོ་ན་ཕུལ་ཝོག་ཨའུཊ་རེད་ཤག་ད་ད་ད་ཅ་ལག་ཁ་ཤས་ཤིག་བཏོན་ཚར་སོང་། དེ་བྱས་ཀའུན་ཊར་དེ་ཚོ་བྱས། གེས་གཉིས་ཡོད། འདི་བྱས་ད་དུང་ཏིས་ལྷག་ཡོད་ད། འདི་ཚོ་ལྷག་སོང་། ཀའུན་ཊར་ཆེ་ཆེ་འདི་ཚོ་ཁ་ཤས་ལྷག་སོང་། ཀེམ་པར་ཆུ་བ་ལ་ལས། व्लॉगिंग कैसे करते हैं? हेलो। बात करो, बात करो। My name is लक्ष्य गहलोत। आज का व्लॉग मैं स्टार्ट कर रहा हूँ भैया का। ये हमारे यहाँ का कृष्णा है और ये तनिष पांडा है और ये कुणाल गहलोत, ठीक है, भाटी। और भैया यहाँ से सामान निकालने, देखो भैया अभी सामान लेके आएंगे भैया। पसीने से लपट हो गया। भैया ने इतनी मेहनत करी है, इसलिए उन्हें बहुत मेहनत की है यार, मेहनत का फल तो नहीं मिल रहा है, फल तो दे दो। हाँ? फल हम थोड़ा ना देंगे, भगवान देंगे। हाँ, ये सही बोला, ऐसे बोलना चाहिए। और मेरे प्यारे दोस्त सबको राम राम, कैसे हो? सब बढ़िया? ये है मेरा दोस्त लोग, सब दोस्त है मेरा। ཨོ་ཁེ། ད་ཅ་ལག་ཚང་མ་ཨོལ་མོ་སི་ཐོན་ཚར་ཤག་ལགས་སོ། ད་འདི་ནས་ཕར་འཁྱེར་འགྲོ་རོགས། ཨོ་ཁེ། ད་ཚང་མ་གཙང་མ་ཆགས་སོང་། ཅ་ལག་ཚང་མ་དབོར་ཚར་ཡིན་པ། ཡིན། ད་ཅ་ལག་དབོར་དགོས་ད། ད་འདི་གཅིག་པོ་ལྷག་སོང་། དེ་ནང་ལོགས་ཀྱི་ཅ་ལག་དེ་ལྷག་སོང་། གཞན་པ་ཚང་མ་གཙང་མ་གཙང་རྐྱང་། All clear है ना? लक्ष्य ऐसा कर रहा है। देखो नहीं देगा। Stand up. ཨོ་རེད། ཨོ་ཁེ། ད་ཅ་ལག་ཚང་མ་འདིར་བཞག་སོང་། ད་འདི་ནས་ཕར་འགྲམ་ལ་ད་འཁྱེར་འགྲོ་ཡ། རང་ཚོ་ཕར་ཕྱོགས་འགྲམ་ལ་ཡ། འགྲམ་ལ་འཁྱེར་འགྲོ་རེད། ཨོ་ཁེ། མགྱོགས་པོ་ཚར་ཟེར་གི། ངས་དེ་འདྲའི་མགྱོགས་པོ་ཚར་གི་རེད་བསམ་མ་སོང་། ཨོ་ཁེ། ད་ད་ལྟ་རུམ་ལ་སླེབས་ཚར་ཡིན་པ། དེ་རིང་ཉི་མ་འདི་དངོས་གནས་བཤད་ན་ངས་ལས་ཀ་དེ་འདྲའི་ཚར་གི་མ་རེད་བསམ་སོང་ཡ། ལས་ཀ་དཔེ་ཡག་པོ་ཚར་སོང་། དཀོན་མཆོག་བཀའ་དྲིན་གྱིས་ལས་ཀ་ཚང་མ་ཅིག་ང་རང་གི་འཆར་གཞི་གཞིར་བཟུང་ཅིག་ཚང་མ་ཏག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 ་འདྲ་བོ་ཅིག་ཚར་སོང་། ད་ད་ལྟ་རུམ་ལ་སླེབས། ཁོང་ཚོ་ད་ལྟ་རོགས་པ་འགྲམ་ལ་ཁ་ལག་ཟ། དེ་སྐྱིད་པོ་ཅིག་བསྡད་རོ། ཨ་ནི་ད་ རུམ་ལ་རང་ཅག་སླེབས་རོ། ཨ་ནི་ད་སང་ཉིན་དགོང་དག་ཨ་འདུག་སེ་ཕར་ལྡི་ལི་ལ་འདུག་སེ་ཊེན་ཡིན་རོ། སང་ཉིན་ཕར་ཐོན་ཨ་འདུག་སེ་ཡར་ནང་ལ། སོ་སོ་རང་ཡུལ་ཕྱོགས་ལ་སྐྱིད་པའི་ཕ་ཡུལ་སྦིར་ལ་འདུག་སེ་ལོག་འགྲོ་ཡ་རོ། གནམ་གཤིས་དངོས་གནས་ང་ཚོ་སྦིར་གྱི་གནམ་གཤིས་དང་དེའི་གནམ་གཤིས་ད་ས་དང་གནམ་ཁྱད་པར་འདུག་ད། དངོས་གནས་ང་རང་ཚོ་སྦིར་དང་ཧི་མ་ཅལ་གཡས་གཡོན་གྱི་གནམ་གཤིས་དེ་ལྷ་ཡུལ་རང་རེད་འདུག་ད། ད་དེ་སླེབས་ནས་གཞི་ནས་ཚོར་གྱི་འདུག་འོ་འདི་རེད་རོ། ཨ་ནི་ཁ་སང་ད་ལྟ་བརྙན་ཐུང་དེ་ད་ལྟ་ངེད་ཀྱིས་ད་ལྟ་ཟླ་བ་ལྷ་མོ་ལ་འདུག་སེ་རོགས་པ་བྱས་པ་རེད་རོ། ཨ་ནི་དངོས་གནས་གཅིག་གིས་ང་རང་གི་སེམས་པ་གཙང་མའི་ཐོག་ནས་རོགས་པ་བྱས་ཡིན་རོ། མོ་རང་གི་འདས་པའི་ལོ་རྒྱུས་ལ་མ་བལྟ་བ་བྱས་རོ། ཨ་ནི་གཅིག་གིས་ཡར་རྒྱས་ཀྱི་སོ་སོ་མི་གཅིག་མི་ལ་ཚང་མ་ལ་སོ་སོ་སི་ཊེ་རེ་སི་ཡོད་རེད། སྙིང་རྗེ། དེ་དུས་སྐབས་སུ་ལ་མོ་རང་དཀའ་ངལ་འཕྲད་རེད། ད་གཅིག་གིས་དུས་ཚོད་དེ་འདྲས་ཅིག་དུས་ཚོད་ངན་པ་དང་རླུང་རྟ་ཆག་པའི་ཉིན་མོ་དེ་འགྲོ། ད་ད་ལྟ་མོ་རང་དེ་ཅིག་ཧྲ་ཐག་ཐག་འདྲ་བོ་ཅིག་མི་ནང་བཞིན་ཅིག་ཆགས་འདུག་རོ། ཨ་ནི་ཅིག་གི་འདི་ཐོག་ལ་ཨ་ནི་ང་རང་གི་རྒྱབ་སྐྱོར་ད་100%ནས་100རྒྱབ་སྐྱོར་བྱེད་ཡོད་རོ། ང་རང་མུ་མཐུད་ནས་ཁ་སང་མོ་རང་ང་ཚོ་ཕར་ཚུར་ཝ་ཙེབ་འདུག་སེ་ནས་མཇལ་བྱས་ནས་ཨ་ནི་མུ་མཐུད་ནས་འདུག་སེ་མོ་རང་ལ་ད་ཡུ་ཊུབ་ནས་དངུལ་རག་ཐུབ་ཀྱི་ང་རང་གི་100%ནས་100ཤུགས་རྒྱག་ཡ་ཡིན་རོ། འོ་འདི་ལབ་དགོས་བསམ་སོང་། ལགས་སོ། ཨ་ནི་རྣམ་པ་ཚོ་འདི་གམ་སུ་པ་ལྟ་ཚར་བའི་རྗེས་ལ་དགའ་རྟགས་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད་རོ། ངའི་སྐྱེ་དམན་ནས་འགྲོ་ཚར་རེད་རོ། ཨ་ནི་ཕ་ཡུལ་ལ་འགྲོ་ཚར་སོང་རོ། ད་ངས་ཅིག་གོ་པྲོ་དེ་ངས་ཀྱི་སི་ཊོ་རི་ཅིག་ལོ་ཡ་ལོ་ཡིན། གོ་པྲོ་དེ་ངས་ཅིག་སྐྱེ་དམན་གཉིས་པར་ལྟ་རོ། ངའི་མཉམ་དུ་ལ་ག་དུས་ནས་སྦྱར་བསྡད་ཀྱི་རེད། ལགས་སོ། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ངས་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་དགའ་བོ་ཞུ་ནས་ལྕགས་པོ་ཞུ་རོགས་བྱེད། ཨ་ནི་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ལགས་སོ། ཉལ་ད་ལྟ་དེ་སོབ་སོབ་བྱས་ནས། ཨེ་སི་དེ་ཧི་མ་ཅལ་གྱི་ཨེ་སི་ཌིག་རི་དེ་བཏང་བཞག་ཡོད། ད་ཌིག་རི་17ལ་བཏང་བཞག་ཡོད་རོ། ཨོ་ཁེ། ལགས་སོ། ཨ་ནི་ཚང་མ་སང་ཉིན་ཐུག་བཱའི་བཱའི། ཚེ་རིང་།